ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་13་དང་། ཕྱི་ལོ་2025་ལོའི་ཟླ་བ་3་པའི་ཚེས་12་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བཞུགས་སྒར་དུ་ཕེབས་པའི་ཨེས་ཊོ་ནི་ཡའི་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་ནས་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་དབུས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་དང་མཇལ་འཕྲད་གནང་བའི་སྐོར་དང་། རྩིས་ལོ་2025-26་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ལས་དོན་མཇུག་སྒྲིལ་བའི་སྐོར། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་མཛད་སྒོར་བོད་མི་མང་སྤྱི་འཐུས་ཁག་ཅིག་དང་ཆོས་རིག་དྲུང་ཆེ་ལྷན་ཞུགས་གནང་བའི་སྐོར། གསུམ་བཅུའི་དུས་དྲན་ཉིན་མོར་གྲོང་སྡེའི་སྤྱི་ཁྱབ་ལས་ཁུངས་ཁག་ནས་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱིས་བོད་དོན་ལ་རྒྱབ་སྐྱོར་བསྐྱར་ནན་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བཞུགས་སྒར་དུ་ཕེབས་པའི་ཨེས་ཊོ་ནི་ཡའི་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་ནས་ཁ་སང་ཕྱི་ཚེས་11་རེས་གཟའ་མིག་དམར་ཉིན་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཆེད་ཕེབས་ཀྱིས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་མཆོག་གིས་དབུས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་དང་མཇལ་འཕྲད་གནང་འདུག། དེ་ཡང་ཨེས་ཊོ་ནི་ཡའི་གྲོས་ཚོགས་འཐུས་མི་ལྕམ་སྐུ་ཀར་མེན་ཡོ་ལོ་ལགས་དང་གྲོས་ཚོགས་འཐུས་མི་ལྕམ་སྐུ་ཧེ་ན་ལ་ཧི་མཆོག། གྲོས་ཚོགས་འཐུས་མི་སྐུ་ཞབས་ཨན་དོ་ཀི་ཝི་བག་མཆོག། གྲོས་ཚོགས་འཐུས་མི་སྐུ་ཞབས་ཡག་ཝལ་ཡེ་མཆོག། བོད་དོན་རྒྱབ་སྐྱོར་བ་དང་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་ས་ཀ་རི་ཡ་ཡན་ལ་པིག་སོགས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཆེད་ཕེབས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། བོད་མི་རྣམས་བཙན་བྱོལ་དུ་གྱར་ནས་ལོ་ངོ་66་ལྷག་འགྲོ་གི་ཡོད་པ་དང་། དུས་ཡུན་འདིའི་རིང་བོད་མིའི་སྒྲིག་འཛུགས་ངོས་ནས་བོད་དོན་བདེན་མཐའ་གསལ་ཐབས་དང་། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་མི་ཉམས་རྒྱུན་འཛིན་ཐོག་ལ་ལས་དོན་སྤེལ་བཞིན་ཡོད་སྐོར་གསུངས་ཤིང་། གནས་ཡུལ་རྒྱ་གར་གཞུང་དང་ཨ་རི། ཡུ་རོབ་རྒྱལ་ཁབ་ཁག་གིས་རྒྱབ་སྐྱོར་གནང་བ་དེས་བོད་མི་རྣམས་ལ་དམིགས་བསལ་གྱི་ཕན་ཐོགས་ཆེན་པོ་བྱུང་ཡོད་སྐོར་གསུངས་འདུག། གཞན་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་རྒྱ་ནག་དམར་གཞུང་གི་དབང་སྒྱུར་འོག་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་། བོད་རྒྱ་འབྲེལ་མོལ་གྱི་གནས་བབ། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དང་ལས་དོན་གནང་ཕྱོགས་སྐོར་ལ་འགྲེལ་བརྗོད་གནང་འདུག། ཡང་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་ཨེས་ཊོ་ནི་ཡའི་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་ནས་ད་ལན་བཞུགས་སྒར་དུ་ཆེད་ཕེབས་ཀྱིས་རྒྱ་ནག་གཅིག་སྡུད་དབང་འཛིན་གཞུང་ལ་བརྡ་ལན་ཤུགས་ཆེ་སྤྲད་ཡོད་སྐོར་གསུངས་ཏེ། ཨེས་ཊོ་ནི་ཡའི་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་ནས་སོ་སོའི་རྒྱལ་ཁབ་དང་རྒྱལ་སྤྱིའི་སྟེང་བོད་དོན་ཐོག་ལ་གླེང་སློང་གནང་སྐྱོང་ཡོང་བའི་ཞུ་སྐུལ་གནང་འདུག། ཁ་སང་ཕྱི་ཚེས་11་རེས་གཟའ་མིག་དམར་ཉིན་རྩིས་ལོ་2025-26་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ལས་དོན་མཇུག་སྒྲིལ་འདུག། དེ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་96་པའི་ནང་གསེས་དང་པོའི་དགོངས་དོན་བཞིན། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་རྩིས་ལོ་2025-26་ལོའི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་མི་འགྲོར་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་། སྤྱི་འཐུས་རྩ་གནས་ཚང་དོན་གྲུབ་བཀྲ་ཤིས་ལགས། སྤྱི་འཐུས་ཀརྨ་དགེ་ལེགས་ལགས། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས་བཅས་བསྐོ་འཛུགས་གནང་ཡོད་པ་བཞིན། ཚོགས་ཆུང་གི་ཚོགས་མི་རྣམ་པ་ཉེ་ལམ་སྤྱི་ཟླ་2་པའི་ཚེས་17་ཉིན་ལྷན་འཛོམས་ཀྱིས་ལས་དོན་དངོས་སུ་དབུ་འཛུགས་གནང་སྟེ། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་ཁྱབ་ཁོངས་དང་བཅས་པའི་རྩིས་ལོ་2025-26་ལོའི་སྔོན་རྩིས་ལ་བཀའ་ཤག་གིས་རྒྱབ་གཉེར་གནང་བའི་ཡིག་ཆ་ཡོངས་ལ་ཞིབ་འཇུག་ནན་ཏན་གྱིས་ལས་དོན་སྙན་ཐོ་དེ་བཞིན་ཁ་སང་ཕྱི་ཚེས་11་ཉིན་ཚོགས་དྲུང་བསོད་ནམས་རྡོ་རྗེ་ལགས་ཀྱི་བརྒྱུད་སྤྱི་འཐུས་ཚོགས་དྲུང་ལས་ཁུངས་སུ་ཕུལ་འདུག། གཞི་རྩའི་རྩིས་ལོ་2025-26་ལོའི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་ཚོགས་དྲུང་སྤྱི་འཐུས་ཀརྨ་དགེ་ལེགས་ལགས་རྣམ་གཉིས་ཡིན་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འབྲས་སྤུངས་བློ་གསལ་གླིང་བྱང་ཆུབ་ཆོས་གླིང་དུ་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། སྐབས་དེར་བོད་མི་མང་སྤྱི་འཐུས་ཁག་ཅིག་དང་ཆོས་རིག་དྲུང་ཆེ་ལྷན་ཞུགས་གནང་འདུག། དེ་ཡང་ཉེ་ལམ་ཕྱི་ཚེས་7་ཉིན་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ལམ་གཙོ་རྣམ་གསུམ་དང་བློ་སྦྱོང་ཚིག་བརྒྱད་མའི་གསུང་ཆོས་བཀའ་དྲིན་སྩལ་བ་དང་། དེ་རྗེས་ལྡི་ལིའི་འབྲས་སྤུངས་བློ་གསལ་གླིང་ཕྱག་མཛོད་ཁང་ནས་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། སྐབས་དེར་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ཀྱིས་གསོལ་འདེབས་མཎྜལ་འདེགས་འབུལ་དང་། རིམ་པས་བོད་མི་མང་སྤྱི་འཐུས་རྒྱུན་ལས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་དང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། སྤྱི་འཐུས་ཚོགས་གཞོན་ཟུར་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་བཅས་ནས་གསོལ་འདེབས་མཎྜལ་འདེགས་འབུལ་ཞུས་གནང་འདུག། གསུམ་བཅུའི་དུས་དྲན་ཉིན་མོར་གྲོང་སྡེའི་སྤྱི་ཁྱབ་ལས་ཁུངས་ཁག་ནས་བོད་ཀྱི་རྒྱལ་དར་སྒྲེང་འཛུགས་ལམ་ནས་བོད་དོན་ལ་རྒྱབ་སྐྱོར་བསྐྱར་ནན་གསལ་སྟོན་གནང་ཡོད་པ་རེད། དེ་ཡང་ཨ་རིའི་ནིའུ་ཇར་སིའི་མངའ་སྡེ་ཨིསྟ་རུ་ཐར་ཧྥོར་གྲོང་སྡེའི་སྤྱི་ཁྱབ་པ་སྐུ་ཞབས་ཇེ་ཧྥ་རི་ལོ་ཧི་ལི་ཡོ་ལགས་ཀྱིས་སྤྱི་ཟླ་3་པའི་ཚེས་8་ཉིན་མོ་དེ་བཞིན་བོད་ཀྱི་ཉིན་མོ་ཞེས་སྲུང་བརྩི་གནང་རྒྱུའི་གསལ་བསྒྲགས་སྤེལ་བ་དང་སྦྲགས། ཨ་རིའི་གྲོས་ཚོགས་འཐུས་མི་ལྕམ་སྐུ་ནེ་ལི་ཕའོ་ལགས་དང་གྲོང་སྡེའི་སྤྱི་ཁྱབ་པ་སྐུ་ཞབས་ཇེ་ཧྥ་རི་ལོ་ཧི་ལི་ཡོ་ལགས་རྣམ་གཉིས་ནས་ཨིསྟ་རུ་ཐར་ཧྥོར་གྲོང་སྡེའི་ལས་ཁུངས་ཀྱི་མདུན་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡོད་པ་རེད། བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་བའི་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་ཁང་གི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་དང་། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་རྒྱུན་ལས་རྣམ་པ། མཛད་སྒོ་གྲ་སྒྲིག་གནང་མཁན་བོད་ཀྱི་སོན་རྩ་ཚོགས་པ། ནིའུ་ཡོག་དང་ནིའུ་ཇར་སི་ཁུལ་གྱི་བོད་མི་སོགས་ལྷན་འཛོམས་གནང་འདུག། ཡང་ཨོ་སི་ཀྲེ་ལི་ཡའི་ནང་དུ་ཝིག་ཏོ་རི་ཡའི་མངའ་སྡེ་མེ་རི་བེ་ནོང་གྲོང་སྡེའི་ལྷན་ཚོགས་ནས་ཐེངས་དང་པོར་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཉིན་མོར་གྲོང་སྡེའི་ལས་ཁུངས་ཀྱི་མདུན་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་འདུག་ཅིང་། སྐབས་དེར་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ཟུར་པ་དང་ཨོ་གླིང་བོད་དོན་ལྷན་ཚོགས་ཀྱི་ཟུང་འབྲེལ་ཚོགས་གཙོ་ལྕམ་སྐུ་ཇེ་ནེཊ་རའིས་མཆོག་དང་གྲོང་སྡེའི་ལྷན་ཚོགས་ཀྱི་ཚོགས་མི་ཟུར་པ་སྐུ་ཞབས་སའི་མོན་ཀྲོ་ཧྥོར་ལགས་ལྷན་ཞུགས་གནང་འདུག། དེ་ནང་བཞིན་ཨོ་སི་ཀྲེ་ལི་ཡའི་ནིའུ་སའུཐ་ཝེལ་སི་མངའ་སྡེའི་བྷ་ལུ་མའུན་ཊེན་སི་གྲོང་སྡེའི་ལྷན་ཚོགས་ནས་ཀྱང་སྔར་ལམ་བཞིན་གསུམ་བཅུའི་དུས་དྲན་ཉིན་མོར་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཡང་གནང་འདུག། ཕྱོགས་མཚུངས་ཡུ་རོབ་རྒྱལ་ཁབ་སྦེལ་ཇམ་གྱི་གྲོང་ཁྱེར་ཨན་ཝརབ་ནང་ཡོད་པའི་ཀ་སི་ཊ་ལི་གྲོང་སྡེའི་སྤྱི་ཁྱབ་ལས་ཁུངས་ནས་ཀྱང་བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་སྐུ་ཚབ་དོན་ཁང་གི་སྐུ་ཚབ་མགྲོན་འབོད་ཀྱིས་སྔར་རྒྱུན་བཞིན་གྲོང་སྡེའི་སྤྱི་ཁྱབ་ལས་ཁུངས་མདུན་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་འདུག། གྲོང་སྡེའི་སྤྱི་ཁྱབ་ལས་ཁུངས་ནས་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་བའི་མཛད་སྒོར་སྦེལ་ཇམ་སྐུ་ཚབ་དོན་ཁང་གི་ཡུ་རོབ་བོད་དོན་ཞུ་གཏུག་འབྲེལ་མཐུད་པ་བསྟན་འཛིན་ཕུན་ཚོགས་ལགས་ལྷན་ཞུགས་ཀྱིས་ཀ་སི་ཊ་ལི་གྲོང་སྡེའི་སྤྱི་ཁྱབ་པ་སྐུ་ཞབས་ཝཱཊ་ཀེ་ནིས་ལགས་ཀྱིས་གཙོས་པའི་ཚོགས་མི་རྣམ་པར་ཐུགས་རྗེ་ལེགས་འབུལ་ཞུས་པ་དང་སྦྲགས། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་འགྲེལ་བརྗོད་གནང་སྟེ། བོད་མིའི་སྒྲིག་འཛུགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་སྲུང་བརྩི་ཞུ་ཕྱོགས་སྐོར་ལ་ངོ་སྤྲོད་གནང་འདུག། དེ་ནང་བཞིན་དབྱིན་ཡུལ་གྱི་གྷི་རི་ནིཆ་རོ་ཡལ་བོ་རོ་གྲོང་ཁྱེར་ཚོགས་ཁང་དུ་གྲོང་སྡེའི་སྤྱི་ཁྱབ་གཞོན་པ་ལྕམ་སྐུ་ལིན་ཌ་བྷར་ལགས་དང་བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་རྣམ་གཉིས་ནས་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཡང་གནང་འདུག། སྐབས་དེར་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་རོ་ཡལ་བོ་རོ་གྲོང་སྡེའི་ལས་ཁུངས་ནས་ལོ་ལྟར་གསུམ་བཅུའི་དུས་དྲན་ཉིན་མོར་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་བར་ཐུགས་རྗེ་ལེགས་འབུལ་ཞུས་པ་དང་སྦྲགས། གྲོང་སྡེའི་སྤྱི་ཁྱབ་པ་དང་གྲོང་སྡེའི་ལྷན་ཚོགས་ཀྱི་ཚོགས་མི་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོ་འདི་བཞིན་བྱམས་བརྩེའི་ཉིན་མོ་ཞེས་གཞུང་འབྲེལ་གྱི་གྲོས་ཆོད་གཏན་འབེབས་དང་བསྒྲགས་གཏམ་སོགས་སྤེལ་གནང་ཡོང་བའི་རེ་སྐུལ་ཞུས་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་ཀྱི་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།